གནང་མཁན་གསུམ་པ་དེ་ད་ལྟ་བལ་ཡུལ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གིས་ཕྱག་བཏབ་པའི་ད་བཙུན་དགོན་སྒྲོལ་མ་གླིང་ལྷ་ཁང་གི་སློབ་དཔོན་མ་ཨ་ནི་ད་ལྟ་དབང་ཕྱུག་ལྷ་མོ་མཆོག་ནས་ད་ལྟ་ཚད་མེད་གསུམ་པ་ར་བ་དགའ་བ་ཚད་མེད་ཐོག་ལ་གསུང་བཤད་གནང་ཡ་རེད། ཨ་ནི་སློབ་དཔོན་དབང་ཕྱུག་ལྷ་མོ་ལགས་མཆོག་ནས་དབུ་འཛུགས་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཞི་བདེ་ཀུན་ཁྱབ་གླིང་གི་ཨ་ནི་གོ་སྒྲིག་གནང་བའི་འོག་ལ་དེ་རིང་ད་ཅིག་ཚད་མེད་བཞིའི་སྐོར་ལ་ནི་ད་ཅིག་བགྲོ་གླེང་ནང་ལ་ད་མཉམ་ཞུགས་གནང་མི་ཚོ་དགེ་བཤེས་ལགས་རེད། དེ་བཞིན་ཨ་ནི་དགེ་བཤེས་མ་དང་སློབ་དཔོན་མ་དང་དེ་བཞིན་ཆོས་ཞུ་བ་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། སྤྱིར་བཏང་ད་ཚད་མེད་བཞི་ཟེར་དེ་ད་ང་རང་ཚོ་ད་ཅིག་ཆོས་ཉམས་ལེན་གྱི་ནང་ནས་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ཙང་ང་ཚོ་ད་ཆོས་དགེ་བ་ག་རེ་བསྒྲུབ་ན་ཡང་འདྲ། ཆོ་ག་ལ་སོགས་པ་ག་རེ་འདོན་ན་ཡང་འདི་གི་ཨ་ནི་ཅིག་ང་ཚོ་ནམ་རྒྱུན་ནས་ད་ཅིག་དམ་པ་གསུམ་གྱི་རྩིས་ཟིན་དགོས་རེད་ཟེར་ནས་ང་རང་ཚོ་ད་ཅིག་དེ་འདྲ་བྱས་ནས་གཞུང་ནང་ད་དེ་འདྲ་གསུངས་གནང་ཡོད་རེད། ད་དམ་པ་གསུམ་གྱི་ནང་ནས་ད་ཅིག་སྦྱོར་བ་སེམས་བསྐྱེད་དམ་པ་ཟེར་ནས་རོ། ཡིན་པ་ཡིན་ཙང་ང་ཚོ་ག་དུས་ཡིན་ནའི་ད་ང་ཚོ་ཚང་མ་གི་མཁྱེན་གསལ་རེད་རོ། ག་རེ་ཡིན་ནའི་ད་ང་རང་ཚོ་ཆོ་ག་ཡིན་ནའི་འདྲ་ཆོས་དགེ་བ་ག་རེ་བསྒྲུབ་ན་དང་པོ་ཨ་ནི་སངས་རྒྱས་ཆོས་དང་ཟེར་ནས་ང་རང་ཚོ་ད་སྐྱབས་འགྲོ་བྱེད། འདི་འོག་ལ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ཟེར་ནས་ནི་ང་རང་ཚོ་ཟེར་གྱི་ཅིག་ད་འདི་འདྲའི་བྱས་ནས་ནི་སྐྱོར་གནང་གི་དེ་ཚད་མེད་བཞི་སྒོམ་ཡས་སེམས་བསྐྱེད་སྒོམ་ཡས་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཕལ་ཆེར་ཕལ་ཆེར་ང་རང་ཚོ་ཆ་ཚང་གིས་གནང་བསྡད་ཀྱི་ཡོད་རེད་རོ། བྱས་ཙང་ད་འདི་གནང་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་འདི་གི་ད་སེམས་ཅན་ཐམས་ཅད་བདེ་བ་དང་ཟེར་ནས་ད་ང་ཚོ་ཤོ་ལོ་ཀ་གཅིག་ཚིག་གཅིག་ད་སྐྱོར་གནང་གི་ཡོད་རོ། འདི་དེ་ད་ཚད་མེད་བཞི་དེ་ད་ག་རང་ད་འདི་གི་དོན་དག་དེ་ད་ག་རང་ནང་ལ་ཅིག་ཡོད་བསྡད་པ་རེད། ད་ཡིན་ནའི་ད་ལྟ་ད་ང་ཚོ་ད་མང་པོ་ཅིག་ཞུས་ན་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་མདོར་བསྡུས་ནས་ཞུས་ན་ད་དེ་རིང་སྐབས་སུ་བབས་པའི་ད་ང་རང་གི་ད་དགའ་བའི་ཚད་མེད་སྐོར་ལ་རོ། བྱས་ཙང་དགའ་བ་ཚད་མེད་སྐོར་ལ་ནི་ད་ཅིག་གང་ཐུབ་ཐུབ་ཅིག་ཞུས་ན་དྲན་སོང་། ད་བྱས་ན་ཚད་མེད་ཟེར་དེ་ད་གིན་ད་ཆོས་གྲོགས་རྣམ་པ་ཚོ་གིས་གསུངས་ཚར་སོང་། ཚད་མེད་ཟེར་དུས་ཙམ་པ་ལ་ད་ཚད་མེད་བཞི་ཟེར་ད་ང་ཚོ་ཤེས་ཀྱི་ཡོད་རོ། ཚད་མེད་ཟེར་དུས་གང་ལྟར་ཚད་མེད་པ་ལ་ཡོད། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་བཤད་ན་ཡང་ཚད་མེད་པ་ཅིག་མཐའ་བཟུང་དུ་མེད་པ་འདྲ་བོ་ཅིག་ག་རེ་རེད། ག་རེ་མཐའ་བཟུང་དུ་མེད་པ་ཟེར་ན། ཡུལ་དེ་རོ། ང་རང་ཚོ་ད་སེམས་ཅན་ཐམས་ཅད་ག་ཅི་ལབ་ན་ནམ་མཁའ་གར་ཁྱབ་ཀྱི་སེམས་ཅན་ཁྱབ་བསྡད་ཀྱི་ཡོད་རེད་ཟེར། ད་དེ་འདྲ་ཞུས་པ་ཡིན་ཙང་སེམས་ཅན་ལ་གྲངས་ཡོད་མ་རེད། ཅི་ཡིན་པ་ཡིན་ཙང་ཨ་ནི་སེམས་ཅན་གྲངས་མེད་པ་ནང་བཞིན་སེམས་ཅན་ཆ་ཚང་གི་འདོད་པ་དེ་ག་རེ་བདེ་བ་རང་ཆགས་བསྡད་ཀྱི་ཡོད་རེད་རོ། མི་འདོད་པ་དེ་སྡུག་བསྔལ་མི་འདོད་པ་རང་གཅིག་མཚུངས་རེད། ད་ཡིན་པ་ཡིན་ཙང་ང་རང་ཚོ་སོ་སོ་གཅིག་པུ་ལ་བསམ་བློ་བཏང་ནས་བདེ་བ་དགོས་ཀྱི་ཡོད་པ་དང་དགའ་བ་དགོས་ཀྱི་ཡོད་པ་མ་གཏོགས་པའི་གི་སྡུག་བསྔལ་ཡོད་ན་ཡང་འགྲིག་ཟེར་དེ་ཕལ་ཆེར་སུ་གང་ཅིག་ཡོད་མ་རེད། ད་མི་ད་ཨ་ཅང་ཅང་དུད་འགྲོ་གནས་སུ་བསམ་བློ་བཏང་ན་ཡང་ཆ་ཚང་ལ་བདེ་བ་འདོད་མཁན་ཤ་སྟག་ཅིག་དགའ་པོ་འདོད་མཁན་ཤ་སྟག་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ཙང་དེ་འདྲ་བའི་སེམས་ཅན་ཆ་ཚང་ལ་དམིགས་ནས་ད་བདེ་བ་བྱུང་ན་དགའ་བ་བྱུང་ན་བསམ་པའི་གི་ད་ཅིག་སེམས་ཅན་ཚད་མེད་པ་ལ་ཨ་ནི་ང་རང་ཚོ་བསམ་ཐུབ་པ། སྒོམ་ཐུབ་པ། སོ་སོའི་བློ་ལ་སྐྱེ་ཐུབ་པ་དེ་ཚད་མེད་གཅིག་དེ་བྱས། ཚད་མེད་གཉིས་པ་འདི་ལ་དེ་འདྲའི་སྒོམ་པ་ལ་བརྟེན་ནས་ང་རང་ཚོ་ལ་ཡང་ཚོགས་བསོད་ནམས་དགེ་བ་ཚད་མེད་པ་ཅིག་བསགས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོ་ད་ལྟ་དགེ་བ་སྒྲུབ་ཟེར་ནས་ཞར་དང་ཞོར་ལ་ད་ང་ཚོ་སྦྱིན་པ་བཏང་ཡ་རེད། མ་ཎི་ཅིག་ད་མ་ཎི་ཡིག་དྲུག་བགྲང་ཡ་ལ་སོགས་པ་ང་ཚོ་དགེ་བ་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལས་ཀྱང་དེ་འདྲ་བའི་གི་ད་ནི་བསམ་བློ་ཀུན་སློང་རྒྱ་ཆེན་པོ་ཅིག་བཏང་བ་ཅིག་ང་ཚོ་གི་ད་ཉིན་རེ་གི་འཚོ་བའི་ཐོག་ལ་ལེན་ཐུབ་པ་འདྲ་བོ་ཅིག་ན་འདི་ལ་དགེ་བ་ཡིན་ན་ཡང་ཚད་མེད་པ། དེ་འདྲ་ཡིན་པ་ཡིན་ཙང་ཚད་མེད་ཟེར་ཞིག་ད་བཞི་ཟེར་དེ་ད་ལྟ་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ད་རྣམ་པ་བཞི་ཟེར་ད་དེ་འདྲ་ཞིག་གནང་གི་བྱས་ཙང་ཚད་མེད་བཞི་ཟེར་དེ་གི་དོན་དག་དེ་ལས་སླ་པོའི་ཐོག་ནས་སོ་སོ་གི་ངོས་འཛིན་གནང་ན་དེ་འདྲ་ཅིག་གནང་ན་ཡང་ཆོག་གི་མེད་འགྲོ་དྲན་གྱི་འདུག་དེ་མིན་ད་ཅིག་གཞུང་ཆེན་པོའི་ནང་ལ་བསམ་བློ་བཏང་ན་ད་ཚད་མེད་ཀྱི་ངོ་བོ་ག་རེ་ཡིན་པ། རྒྱུ་ག་རེ་ཡིན་པ། བྱེད་ལས་ག་རེ་ཡིན་པ། སྒྲ་བཤད་ག་རེ་ཡིན་པ་ལ་སོགས་པ་ད་མང་པོ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ནའི་ད་ད་ལྟ་ང་ཚོ་ད་ལས་དང་པོ་པ་ད་སོ་སོ་སྐྱེ་བོ་ཐ་མལ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ལ་ཅིག་གོ་བརྡ་ལས་སླ་པོའི་ཐོག་ནས་ཅིག་བསམ་པ་ནང་ལོགས་ལ་ཨ་ཙི་དེ་འདྲ་ཅིག་ཡིན་པ་ཟེར་གྱི་ཕལ་ཆེར་གོ་བརྡ་ཅིག་འཕྲོད་ན་དེ་འདྲ་ཅིག་ཡིན། ཚད་མེད་ཟེར་གྱི་ཨ་ལས་དང་པོ་ཚད་མེད་ཟེར་གྱི་ཁོ་རང་དོན་དག་དེ་འདྲ་ཅིག་ཐུགས་ལ་ངེས་ན་དྲན་གྱི་འདུག་ཡིན་པ་ཡིན་ཙང་ད་དེ་རིང་དགའ་བ་ཚད་མེད་ཟེར། དགའ་བ་ཚད་མེད་ཟེར། ད་དགའ་བ་ཚད་མེད་ཟེར་དེ་ད་ང་རང་ཚོ་ད་ཅིག་ད་དགའ་བ་ཟེར་ནམ་རྒྱུན་ནས་ང་ཚོ་དགའ་བ་སྐྱེ་གི་ཡོད་རེད། ང་ཚོ་ཚང་མ་ལ་རོ། དཔེར་ན་སོ་སོ་ལ་འདོད་པ་ནང་བཞིན་ཅིག་འགྲུབ་ན་དགའ་བ་སྐྱེ་གི་རེད། ང་རང་ཚོ་སུ་དང་སུ་ཡིན་ན་དགའ་གི་རེད་རོ། ང་ཅིག་ད་སྐྱིད་པོ་ཆགས་ཡ་དེ་རོ། གང་ལྟར་དགའ་བ་ཟེར་དུས་ཙམ་པ་ལ། བྱས་ཙང་དགའ་བ་སྐྱེ་གི་ཡོད་རེད། ཡིན་ན་ཡང་ད་ལྟ་བཤད་ཀྱི་ཚད་མེད་བཞིའི་ནང་གསེས་ཀྱི་དགའ་བ་ཟེར་དེ་མ་རེད་རོ། འདི་རང་ཉིད་རང་ལ་རང་དང་ང་དང་ང་ཡིར་ཡང་ན་བདག་དང་བདག་གིར་ཟེར་འདྲ་འོ་དེ་བཤད་ཀྱི་ཡོད་རེད། བྱས་ཙང་སོ་སོ་གི་ཉེ་པོ་དགའ་ས་ལ་ཡག་པོ་བྱུང་ན་ད་དགའ་དང་དགའ་འདི་ང་ཚོ་འཇིག་རྟེན་པའི་གི་ད་ཅིག་ག་ལ་ཐ་མལ་པ་གི་ད་བསམ་བློ་བཏང་སྟངས་ཅིག་ཆགས་བསྡད་ཀྱི་འདི་ཆགས་སྡང་ཉོན་མོངས་དང་བྲལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། ཡིན་ན་ཡང་ད་ལྟ་ཚད་མེད་བཞི་ཟེར་དེ་དེ་འདྲའི་གི་ཆགས་སྡང་དབང་དུ་ཤོར་བ་མ་ཡིན་པ། སེམས་ཅན་སུ་དང་སུ་ཡིན་ན་ཡང་རོ། ད་ང་ཚོ་གི་ད་ཅིག་ཐེག་པ་ཆེན་པོའི་གི་ད་ཅིག་བྱང་ཆུབ་ཀྱི་ལམ་གྱི་སྒོ་ནས་བཤད་ན་ནི། སེམས་ཅན་ཐམས་ཅད་མ་མ་གྱུར་པ། ག་ཅི་ལབ་ན་ང་ཚོ་སྐྱེ་བ་འདི་གཅིག་པོ་མ་རེད་བ། ད་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་སྐྱེ་བ་མང་པོ་ཅིག་བླངས་ཚར། སྐྱེ་བ་བླངས་པའི་གི་མཐའ་ལ་ཕ་མེས་གཅིག་གི་མངལ་ནས་ང་ཚོ་སྐྱེས་ཡོད་པ་གཞི་བཞག་ཆགས་བསྡད་ཡོད་པ་ཡིན་ཙང་ཕ་མ་མ་གཅིག་པ་གཅིག་ཀྱང་མེད་ཟེར་ནས་ཆེ་ཤོས་ནས་དེ་བཤད་ཀྱི་ཡོད་རེད། ཉེ་ཤོས་ནས་བཤད་ན་ཚང་མ་བདེ་བ་དོན་དུ་གཉེར་བ། དགའ་བ་དོན་དུ་གཉེར་བ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ཙང་ད་སོ་སོ་ལ་དགའ་ཡོད་འདུག་སོ་སོ་ལ་འདོད་ཡོད་འདུག་འདོད་པ་ནང་བཞིན་གཞན་དག་ལ་ཡང་ད་ག་རང་བྱུང་བར་ཤོག་ཅིག་བསམ་པའི་སྨོན་ལམ་ཡིན་ན་ཡང་བཏང་ན་ཡང་འདྲ། གང་ལྟར་སོ་སོ་གི་བློ་ཡིན་ནའི་དེ་འདྲའི་ཅིག་བསམ་བློ་སྐྱེ་ཐུབ་པ་ཅིག་དེ་མིན་ང་རང་ཚོ་ག་འདྲ་ཡོད་རེད། ང་རང་ཚོ་གི་ད་ལྟ་སྤྱོད་པ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་དུས། སོ་སོ་ང་རང་དང་ཨ་ཅང་ཅང་། སོ་སོ་དང་ཉེ་པོ། སོ་སོ་དང་གཉེན་ལ་སོགས་པ་ལ་ནི་དགའ་པོ་བྱུང་ན་ཡག་པོ་བྱུང་ན་བསམ་ནས་ད་ང་རང་ཚོ་ད་དེ་འདྲའི་བསམ་བློ་བཏང་བསྡད་ཀྱི་ཡོད་རེད། སོ་སོ་གི་དགྲ་བོ་དང་སོ་སོ་གི་ད་སོ་ཏོག་ཙམ་མ་དགའ་བ་ཡིན་ན་འདི་ལ་ད་ཅིག་ཡག་པོ་མ་བྱུང་ན་བསམ་པའི་གང་ལྟར་ཅིག་མི་དགའ་བའི་རྣམ་པ་ཅིག་མ་གཏོགས་དགའ་བའི་རྣམ་པ་རྩ་ནས་ཡོད་མ་རེད། དེ་བར་མ་འདྲ་བོ་ཅིག་ད་དྲང་ངན་གང་ཡང་མ་ཡིན་ན་ཚོར་བ་ག་ག་ཡོད་མ་རེད། ད་འདི་ལ་ཡག་པོ་བྱུང་ན་ཡག་པོ་རེད། མ་བྱུང་ན་ཡང་ཡག་པོ་རེད་ཟེར་ཅིག་ག་ག་ཡོད་མ་རེད། ང་ཚོའི་བསམ་བློ་དེ་འདྲའི་ཞིག་ཡོད་དེ་བ་ར། བྱས་ཙང་དེ་འདྲ་ཡིན་དུས་སོ་སོ་གི་དགའ་བོ་དང་སོ་སོ་གི་གཉེན་ཚ་འདི་ཚོ་ལ་བྱུང་བ་དེ་དགའ་བ་ཅིག་སྐྱེ་ད་སྐྱེ་གི་ཡོད་རེད། དེ་ནས་དེ་སྐྱེ་བ་དེ་ཉོན་མོངས་རེད། ཆགས་སྡང་རེད། ཁ་ཤས་ལ་ཁ་ཤས་ལ་བལྟས་ཅིག་ང་ཚོ་དགའ་པོ་སྐྱེ་གི་ཡོད་རེད། ཁ་ཤས་ལ་བལྟས་ཅིག་ང་ཚོ་མི་དགའ་བའི་རྣམ་པ་ཅིག་སྐྱེ་གི་ཡོད་རེད། བྱས་ཙང་དེ་ཆགས་སྡང་དབང་དུ་ལྷུང་ཚར་རེད། ཆགས་སྡང་དབང་དུ་ལྷུང་ཚར་དེ་ཉོན་མོངས་རེད། དེ་གིས་ནི་ཆགས་སྡང་དབང་དུ་ལྷུང་བའི་གི་དགའ་བ་དེ་ག་རེ་རྗེས་མ་ང་ཚོ་ལ་ག་རེ་སྦྱིན་གྱི་རེད་ལབ་ན། སྡུག་བསྔལ་སྦྱིན་གྱི་ཡོད་རེད། བྱས་ཙང་ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། བྱས་ཙང་སྡུག་བསྔལ་མ་འདོད་དུས་སྡུག་བསྔལ་གྱི་རྒྱུ་དེ་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་བ། ང་ཚོ་འདོད་ཡ་དེ་བདེ་བ་འདོད། ཡིན་ནའི་ག་ཅི་ལབ་ན་ང་རང་ཚོས་ད་ཅིག་ག་རེ་ཡིན་ན་ཡང་དངོས་པོ་ག་རེ་ཡིན་ན་ཡང་རང་རྒྱུ་གཅིག་ནས་སྐྱེ་གི་ཡོད་རེད་མ་གཏོགས་པའི་གི་རང་རྒྱུ་སྔ་མ་སྔོན་དུ་མ་སོང་བའི་འབྲས་བུ་ཅིག་ཡོད་མ་རེད། བྱས་ཙང་ང་ཚོ་ད་ལྟ་ཅིག་སྐྱིད་པོ་བྱུང་ན་ཡང་འདྲ། བདེ་སྡུག་ག་རེ་བྱུང་ན་ཡང་བཟང་ངན་ག་རེ་བྱུང་ན་ཡང་དེ་རང་རྒྱུ་སྔ་མ་སྔོན་དུ་སོང་བའི་འབྲས་བུ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ཙང་ནི་ད་ཅིག་སོ་སོའི་རྒྱུད་དེ་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ད་ཆགས་སྡང་དབང་དུ་ཤོར་བའི་གི་ད་དགའ་བ་སྒོམ་ན་འདྲ། བརྩེ་བ་ཡིན་ན་ད་ད་ལྟ་ད་གིན་གང་ལ་བརྩེ་བ་དང་སྙིང་རྗེ་སྐད་ཆ་མང་པོ་ཅིག་ལས་ས་བརྩེ་བ་ཡོང་གི་ཡོད་རེད། ང་ཚོ་ལ་མ་ཡོང་ཡོད་མ་རེད། དགའ་བ་ཡང་ཡོང་གི་ཡོད་རེད། བརྩེ་བ་ཡང་ཡོང་གི་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་གི་ཆོས་དང་མི་མཐུན་པའི་རོ། ང་རང་ཚོ་གི་ད་ཅིག་འཇིག་རྟེན་པའི་གི་སོ་སོ་སྐྱེ་བོ་ཐ་མལ་པ་གི་བསམ་བློ་བཏང་སྟངས་ཀྱི་དགའ་བ་ཡིན་ན་ཡང་འདྲ། བརྩེ་བ་ཡིན་ན་ཡང་འདྲ། དེ་ཚོ་ཉོན་མོངས་དང་བྲལ་བསྡད་ཀྱི་ཡོད་རེད། ཆགས་སྡང་དང་བྲལ་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོའི་ལ་ང་རང་ཚོ་གཟབ་གཟབ་ཅིག་མ་བྱས་ན་ང་ཚོ་གི་བརྩེ་བ་ཡིན་པའི་ཤེས་ཤག་བྱས། དགའ་བ་བྱས་ཡིན་པའི་ཤེས་ཤག་བྱས། དེ་ད་ག་རང་ཡིན་ཤག་ཤག་བྱས་བྱས་ཡིན་འདུག་དེ་གི་ལམ་ནོར་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་ཡིན་གཅིག་མིན་གཅིག་ད་ད་ལྟ་གི་ཡིན་གཅིག་མིན་གཅིག་ང་རང་ཚོ་གི་དེའི་ཐོག་ཏུ་ནི་སློབ་གཉེར་གནང་དགོས་ཡས། ཐོས་བསམ་བྱེད་དགོས་ཡས་རེད་བ། བྱས་ཙང་དེ་འདྲས་ཅིག་བྱུང་སོང་ན་ཨོ་ད་འདི་ལམ་ནོར་བ་རེད་འདུག་ཨ། ངེད་ཀྱིས་དེ་འདྲའི་དགའ་བ་ཅིག་སོ་སོ་གི་ད་ཅིག་གཉེན་ཉེ་ས་ལ་དགའ་བ་ཅིག་སྐྱེ་གི་འདུག་སོ་སོ་གི་གཉེན་ཉེ་ས་ལ་བརྩེ་བ་ཅིག་སྐྱེ་གི་འདུག་དེ་ཡིན་ན་ཡང་འདི་ཆགས་སྡང་དབང་དུ་ཤོར་བའི་གི་བརྩེ་བ་རེད་འདུག་ཨ། དགའ་བ་རེད་འདུག་ཨ། བྱས་ཙང་དེ་འདྲས་བྱས་སོང་ན་ག་རེ་འདུག་ལབ་དུས་འདི་ཚོ་སྡུག་བསྔལ་གྱི་རྒྱུ་རེད་འདུག་ཨ། ཁ་ཆེ་ཉོན་མོངས་དང་བྲལ་བྲལ་གྱི་རེད། ཉོན་མོངས་ལབ་དུས་ང་ཚོ་ལ་དེ་མི་བདེ་བ་སྤྲད་མཁན་དེ་རེད་བ། ཉོན་མོངས་ཀྱིས་ང་ཚོ་ལ་ག་དུས་ཡང་བདེ་བ་སྤྲད་ཀྱི་མ་རེད་བ། ཡིན་ན་ང་ཚོ་གི་བདེ་བ་དེ་བདེ་བ་རེད་མ་གཏོགས་ཀྱི་མི་བདེ་བ་དེ་མ་རེད་བ། འོ་ད་ཡིན་པ་ཡིན་ཙང་དེ་འདྲའི་ཕྱིན་ནས་ཤན་ཕྱེ་དགོས་ཡ་དེ་རེད་བ། ཨ་ནི་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཞིག་དྲན་གྱི་འདུག་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་གི་ད་ལྟ་ཅིག་བརྩེ་བ་བྱས་ན་ཡང་འདྲ། དགའ་བ་བྱས་ན་ཡང་འདྲ། གཙོ་བོ་དེ་ཨ་ནི་ཅིག་ཉོན་མོངས་དང་མ་བྲལ་བ། ད་ཉོན་མོངས་དང་མ་བྲལ་ཟེར་དུས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཉེ་རིང་ཆགས་སྡང་མ་ཡིན་པ། ང་ཚོ་གི་ཉེ་རིང་ཆགས་སྡང་ཅིག་བྱེད་བསྡད་དགོས་གལ་ཡོད་མ་རེད། རོ། ག་ཅི་ལབ་ན། ཁ་ཅིག་ད་ཅིག་བསམ་བློ་བཏང་དང་ང་ཚོ་སོ་སོ་རང་ཉིད་ལ་བསམ་བློ་བཏང་ནས་ཨ་ནི་ཅིག་ཡག་པོ་ཡོང་དགོས་ཡ་སྐྱིད་པོ་ཡོང་དགོས་ཡ་རེད་བ། བྱས་ཙང་ཨ་ནི་ད་གཞན་དག་ལ་ཡང་ཨ་ནི་དགའ་པོ་ཡོང་། གཞན་དག་ལ་སྐྱིད་པོ་ཡོང་དུས་འདི་ལ་ཨ་ཙི་འདི་འདྲ་བོ་གི་ཨ་ནི་སྐྱིད་པ་དང་བདེ་བ་དེ་ནམ་ཡང་མ་བྲལ་བ་ཤོག་ཅིག་ག་དུས་ཡིན་ནའི་དེ་དང་དེ་ནང་བཞིན་བྱས་ནས་ཨ་ནི་ཅིག་བདེ་བ་དང་སྐྱིད་པ་ཅིག་ཡོང་བར་ཤོག་ཅིག་ཟེར་ནས་སོ་སོ་གི་སེམས་ཀྱི་དྲན་ཤེས་པ་སྨོན་ལམ་བཏབ་ཤེས་པ་བསམ་ཤེས་པ་ཅིག་བྱུང་ན་ད་འདི་དགའ་བ་ཚད་མེད་ཉམས་ལེན་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་གཞན་གྱི་བདེ་བའི་ཐོག་ཏུ་སོ་སོ་ལ་དགའ་བ་སྐྱེ་གི་ཡོད་རེད་བ། དེ་སོ་སོ་གཉེན་ཡིན་ནའི་ཁྱད་པར་ཡོད་མ་རེད་ལ། སོ་སོ་གི་དགྲ་ཡིན་ནའི་ཁྱད་པར་ཡོད་མ་རེད། བར་མ་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་སྤྱོད་པ་འདི་ཆོས་ཕྱོགས་ཀྱི་བསམ་བློ་དང་མ་མཐུན་པའི་གི་སྤྱོད་པ་འདི་ཚོ་གིས་ང་ཚོ་གི་ཐ་མལ་པའི་གི་བསམ་བློ་འདི་དཔེ་ཆགས་སྡང་དབང་དུ་ཤོར་བསྡད་ཀྱི་རེད། ཁ་ཤས་ལ་བརྟེན་ནས་དགའ་བ་སླེབས་ཀྱི་རེད། ཁ་ཤས་ལ་བརྟེན་ནས་ནི་ག་ག་ཚོར་བ་གང་ཡང་ཡོད་མ་རེད། ཁ་ཤས་ལ་བརྟེན་ད་དུང་མི་དགའ་བ་ཅིག་རྣམ་པ་ཅིག་སླེབས་བསྡད་ཀྱི་རེད། བྱས་ཙང་དེ་འདྲའི་ལ་ནི་ང་རང་ཚོ་བཤད་དེ་འདྲའི་ཅིག་བྱས་བསྡད་ན་ཨ་ནི་ང་རང་ཚོ་གི་ད་ཅིག་ད་ནམ་རྒྱུན་ནས་ང་རང་ཚོ་ད་ཅིག་ཆོས་ཉམས་ལེན་བྱེད་དགོས་རེད་ཟེར་ནས་ཨ་ནི་སྦྱིན་པ་བཏང་ཡ་རེད། ཅིག་མ་ཎི་བསྐོར་ཡ་རེད། ད་ཅིག་ཕྱག་ཉམས་ལེན་ད་ཅིག་གནང་གི་ཡོད་རེད་བ། བྱས་ཙང་དུས་ཚོད་ཁག་ཁག་ཅིག་བཏོན་ཅིག་ཨོ་ཅིག་དགེ་བ་སྒྲུབ་དགོས་རེད་ད། ཆོས་བྱེད་དགོས་རེད་ད་ཟེར། ཡིན་ནའི་ང་རང་ཚོ་གི་ཉིན་རེ་གི་ཉམས་ལེན་དེ་འདྲ་ཅིག་ཡིན་ས་མ་རེད། ཞར་དང་ཞོར་ལ་བསམ་བློ་བཏང་སྟངས་ཀྱི་གཙོ་བོ་དེ་བློའི་ཐོག་ནས་སེམས་བསྐྱེད་དམ་པ་ཟེར་གྱི་འདུག་བ། སེམས་བསྐྱེད་ནས་སེམས་ལ། སེམས་ཅན་ཐམས་ཅད་བདེ་བ་བྱུང་ཡོང་དུས་འདི་ལ་སོ་སོ་དགའ་བ་སྒོམ་ཤེས་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་བྱུང་དུས་འདི་ལ་ཅིག་སྙིང་རྗེ་གི་བློ་སྐྱེ་ཤེས་ཡ། སུ་དང་སུ་ཡིན་ན་ཡང་། བྱས་ཙང་དེ་འདྲའི་ཅིག་ནི་ང་ཚོ་སེམས་ནང་ལ་དེ་འདྲའི་ཅིག་ ཨ་ནི་ཡོང་གི་འདུག་ན། ཨ་ནི་ང་ཚོ་དངོས་སུ་ད་ཅིག་སོ་སོ་ལ་ཡོད་ནས་སྦྱིན་པ་བཏང་ན་ཡག་པོ་རེད་དེ། ཡིན་ན་ཡིན་གཅིག་མིན་གཅིག་སྦྱིན་པ་རང་བཏང་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་སྐོར་ར་རང་རྒྱབ་དགོས་འདུག་ཟེར་དེ་འདྲ་ངེས་པ་གང་ཡང་ཡོད་ས་མ་རེད། སོ་སོ་གི་ད་དུས་ཚོད་ཡོད་པ་དང་སོ་སོ་ལ་ནོར་ལོངས་སྤྱོད་ཡོད་ན་བཏང་ཐུབ་ན་དེ་ཡང་ཉམས་ལེན་མཆོག་ཏུ་གྱུར་པ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་མཐའ་གཅིག་ཏུ་སྦྱིན་པ་རང་ཆོས་ཉམས་ལེན་གྱི་ཆེད་དུ་སྦྱིན་པ་རང་བཏང་དགོས་རེད། ཅིག་སྐྱོ་བོ་ཡོད་ས་དེ་ཚོ་ལ་ཡིན་གཅིག་མིན་གཅིག་ཅིག་དཀའ་ངལ་རང་སེལ་དགོས་རེད་ཟེར་ངེས་པ་ཅིག་གང་ཡང་ཡོད་ས་མ་རེད། རོ། སོ་སོ་ལ་ཡོད་ན་ད་རབ་རེད། གནང་ན་ཡང་རབ་རེད་དེ། མེད་ན་ཡང་ཐབས་ཆག་པ་ཅིག་ཡིན་ས་མ་རེད། གང་ལྟར་སོ་སོ་གི་བསམ་བློ་བཏང་ཕྱོགས་དེ་ད་ཡོད་ན་ཡང་མེད་ན་ཡང་སོ་སོ་གི་བཏང་ཆོག་གི་ཡོད་རེད་པ། བཏང་ཐུབ་ཀྱི་ཡོད་རེད། བཏང་གི་བཏང་ན། ཡིན་ནའི་ད་ལྟ་ང་ཚོ་བཏང་གི་ཡོད་མ་རེད། གཅིག་ད་ང་ཚོ་འདིའི་སྐོར་ལ་ད་ཅིག་ཉམས་ལེན་མེད་པ་ཡིན་ཙང་སློབ་སྦྱོང་མེད་པ་ཡིན་ཙང་འདི་ཨ་ནི་མ་ཤེས་བསྡད་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གི་དེའི་ཐོག་ཏུ་ཨ་ནི་ཅིག་བསམ་ཤེས་ལེན་ཤེས་པ་དང་སློབ་སྦྱོང་ལེན་ཤེས་པ་གི་ཐོག་ཏུ་བསམ་བློ་ཅིག་བློའི་ཁྱད་པར་ཅན་དེ་འདྲ་བོ་ཅིག་བཏང་ཐུབ་པ་ཡིན་ན། འོ་དེ་གི་ཨ་ནི་ང་རང་ཚོ་ལ་བདེ་བ་ཨ་ནི་ཅིག་འདོད་པའི་གི་བདེ་བ་དེ་ཏག་ཏག་ཅིག་མ་གཏོགས་པའི་གི་ང་རང་ཚོ་ཅིག་ད་ལྟ་བདེ་བ་འཚོལ་གི་ཡིན་ཟེར་ད་ཅིག་ཕྱི་དངོས་པོའི་དོན་དུ་ད་མང་པོ་ཅིག་ང་ཚོ་དཀའ་ལས་མང་པོ་ཅིག་རྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་རྒྱབ་པ་ནང་བཞིན་ང་ཚོ་ཐོབ་པ་ལ་དཀའ་ལས་ཁག་པོ་རེད། ཁོ་ཕྲན་བུ་ཕྲན་བུ་གནས་སྐབས་གནས་སྐབས་ལ་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཡང་ཁོ་སྐད་ཅིག་གཉིས་པ་ལ་ཡང་དཀའ་ལས་ཀྱི་དང་མི་བདེ་བའི་དང་དེ་འདྲས་ཀྱི་ཡང་གནས་ལ་ལྷུང་འགྲོ་གི་འདུག་བ། དེ་ག་རེ་བྱས་ནས་ལབ་དུས་ཙམ་པ་ལ་ཕྱི་དངོས་པོ་དང་ད་འདི་ལ་སོགས་པའི་གི་ཐོག་ནས་དཔལ་འབྱོར་དང་ལ་སོགས་པའི་ཐོག་ནས་ང་རང་ཚོ་བདེ་བ་འདི་གི་ཡིན་ས་མ་རེད། བདེ་བ་ཟེར་དེ་ང་རང་ཚོ་གི་སེམས་ཀྱི་ཐོག་ཏུ་བསམ་བློ་བཏང་ཤེས་པ། བློ་ཁྱད་པར་ཅན་དམ་པའི་ཆོས་དང་མཐུན་པའི་གི་བསམ་བློ་ཅིག་བཏང་ནས་ཨ་ནི་ཅིག་ཀུན་སློང་ཅིག་སླེབས་ཀྱི་འདུག་ན་འདི་གིས་ང་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ཡང་གི་དྲི་བ་ཅིག་སླེབས་སྲིད་ཀྱི་རེད། སོ་སོ་གི་ངོ་མ་ཤེས་པ། ད་དུང་སོ་སོ་ལས་མ་དགའ་ས་ལ་ཨ་ནི་ཅིག་ཁོ་ཚོ་གི་ཡག་ག་ཅིག་བྱུང་འདུག་བདེ་བ་ཅིག་བྱུང་འདུག་ཨ་ནི་དགའ་བ་སྒོམ་ཅིག་ང་ལ་ཁེ་ཕན་ག་རེ་འདུག་ཟེར་ཞིག་ང་དང་འབྲེལ་བ་གང་ཡང་མི་འདུག་ང་ག་རེ་ཅིག་སྒོམ་བསྡད་དགོས་རེད་རོ། ལབ་དུས་ཙམ་པ་ལ་དེ་འདྲའི་རྩ་བ་ཉིད་ནས་མ་རེད། ག་རེ་ཅིག་ལབ་ན་ད་ངས་ཞུས་ཡིན་པ། ང་རང་ཚོ་གི་བདེ་བ་དེ་རང་རྒྱུ་སྔ་མ་སྔོན་དུ་སོང་ནས་ཆགས་ཀྱི་ཡོད་རེད་མ་གཏོགས་པའི་གི་རྒྱུ་མ་སོང་བ་ལ་དགའ་བ་ཐོབ་ཐབས་ཡོད་མ་རེད། ག་རེ་ཅིག་ལབ་ན་རྒྱུ་འབྲས་ཟེར་དེ་ལ་ང་ཚོ་ནམ་རྒྱུན་ནང་པ་སངས་རྒྱས་པའི་གི་ད་བསྟན་བཤིག་ངོ་མ་དེ་རྒྱུ་འབྲས་ལས་འབྲས་ཟེར་དེ་ང་ཚོ་བཤད་བསྡད་ཀྱི་ཡོད་རོ། བྱས་ཙང་རྒྱུ་འབྲས་སྔ་མ་སྔོན་དུ་སོང་དགོས་པ་ཡིན་ཙང་ཨ་ནི་ང་རང་ཚོ་གི་ཚོགས་བསོད་ནམས་རྒྱ་ཆེན་པོ་ཅིག་བསགས་དགོས་ཡོད་རེད། བྱས་ཙང་དེ་འདྲ་བའི་ང་རང་ཚོ་གི་ཚད་མེད་བཞི་གི་ཉམས་ལེན། དགའ་བའི་ཚད་མེད་ཉམས་ལེན། སྙིང་རྗེ་ཚད་མེད་ཉམས་ལེན་ལ་སོགས་པ་ལ་གནང་བ་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་རྒྱ་ཆེན་པོ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད། བྱས་ཙང་དེ་འདྲ་བའི་ཚོགས་བསགས་སྒྲིབ་སྦྱང་རྒྱ་ཆེན་པོ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་དེ་འབྲས་བུ་འདི་ལ་ཨ་ནི་བདེ་བ་ཨ་ནི་རྒྱ་ཆེན་པོ་ཅིག་སོ་སོ་ང་ཚོ་ཚང་མ་གི་འདོད་པའི་བདེ་བ་དེ་དེ་འདྲ་ཞིག་ཐོབ་ཀྱི་ཡོད་པ་ཡིན་ཙང་ཨ་ནི་རྒྱུ་འབྲས་ལས་འབྲས་སྒང་ལ་བསམ་བློ་བཏང་ཅིག་ཨ་ནི་སེམས་ཅན་སུ་དང་སུ་ཡིན་ན་སོ་སོ་དགའ་ས་ཡིན་ན་འདྲ་མ་དགའ་ས་ཡིན་ན་འདྲ་ཡིན་གཅིག་མིན་གཅིག་ཕར་འགྲོ་ཅིག་ཕར་ལྟ་དགོས་ངེས་པ་གང་ཡང་མི་འདུག་བློ་ལ་དྲན་ཤེས་པ་བསམ་ཤེས་པ། ཉི་མ་གཅིག་བྱས་ཉི་མ་གཉིས་བྱས་ཉི་མ་གསུམ་བྱས་ཨ་ནི་ག་ལེ་ག་ལེ་ད་ཕར་དངོས་སུ་འགྲོ་འདོད་ཡོད་པ། དངོས་སུ་ཕན་ཐོགས་བཏང་སྙིང་འདོད་པ་ཡོད་པ་ཤུགས་ཆེན་པོ་དེ་འདྲ་ཞིག་སྐྱེས་བསྡད་ཡོད་རེད། ག་ལེ་ད་ལྟ་ང་ཚོ་ག་རེ་བྱས་ནས་དེ་འདྲ་གི་བསམ་བློ་སླེབས་ཐུབ་ཀྱི་ཡོད་མ་རེད། དཔེར་ན་མཚོན་དཔེ་ཅིག་བཞག་ན་ཁ་ལག་ཅིག་ཡོད་ན་ང་ཚོ་གིས་མ་ཟ་བར་དུ་བྲོ་བ་ཤེས་ཀྱི་མ་རེད། ཁོ་ཞིམ་པོ་ཡོད་མེད་ག་རེ་ཡིན་མིན་ཟེར་ཏེ། ཡིན་ན་གཅིག་ཟ་ཚར་བའི་རྗེས་ལ་ཨོ་ད་འདི་གི་བྲོ་བ་འདི་འདྲ་ཅིག་རེད་ཤག་ཟེར་ཏེ་ཤེས་ཀྱི་རེད་བ། འདི་ནང་བཞིན་ད་ལྟ་ཡིན་ན་ཡང་ད་ལྟ་ང་རང་ཚོ་ལ་ཆགས་སྡང་རྨོངས་གསུམ་འདི་འདྲ་སླེབས་བསྡད་ཀྱི་ཡོད་ན་ཡང་ཨོ་ད་འདི་ཆགས་སྡང་རྨོངས་གསུམ་གྱི་ནོར་བ་རེད་ཤག་ཅིག་ང་རང་ཚོ་གི་དེ་ཅིག་དགའ་བ་སྒོམ་སྟངས་ཚད་མེད་བཞི་སྒོམ་སྟངས་དེ་འདྲ་ཞིག་རེད་ཤག་ཟེར་སློབ་སྦྱོང་ལེན་ཤེས་པའི་ཐོག་ཏུ་ལག་ལེན་ཏོག་ཙམ་གནང་བཞག་ན་ཨ་ནི་ག་ལེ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 ་རོ། ཨ་ནི་ཟིན་བྲིས་བྱས་ན་རྒྱ་ཆེན་པོ་ཆགས། ཕན་ཐོགས་ཆེན་པོ་ཆགས། ཨ་ནི་གནས་སྐབས་ཡིན་ན་ཡང་ཨ་ནི་སེམས་ལ་བདེ་བ། ཨ་ནི་ཕྱིས་སུ་ལ་བཤད་མ་དགོས་པ་འབྲས་བུ་རྒྱ་ཆེན་པོ་ཅིག་བདེ་བའི་གི་རོ། དེ་འདྲ་བྱས་ནས་བྱས་ན་ཨ་ནི་ཕན་ཐོགས་ཧ་ཅང་གི་ད་ཅིག་རྒྱ་ཆེན་པོ་ཅིག་མེད་འགྲོ། དེ་འདྲ་བྱས་ནས་ང་རང་དེ་འདྲ་ཞིག་དྲན་གྱི་འདུག་ར། དེ་མ་གཏོགས་ང་ཚོ་གི་ ལགས་སེ། སློབ་དཔོན་དབང་ཕྱུག་ལགས་ནི་ད་ལྟ་གནས་སྐབས་ང་ཚོ་དུས་ཚོད་འདི་བྱས་ཡང་རྗེས་ལ་ཡང་ང་ཚོ་ཡང་དྲི་བ་དྲིས་ལན་འདི་སྒང་ལ་རྣམ་པ་ཚོ་ཡང་སྣོན་པ་སྐྱོན་ཡོད་པ་ཡིན་ན་ཨ་ནི་ད་ལྟ་གོང་དུ་གསུང་བཤད་གནང་མཁན་སློབ་དཔོན་མ་རྣམ་པ་ཚོ་འོ་འདི་འདྲ་ཅིག་དགོངས་པ་བཞེས་རོགས་གནང་། ད་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་ཡིན། ཨ་ནི་དྲི་བ་ཡོད་པ་ཡིན་ན་གང་མང་མང་གནང་རོགས་གནང་། དྲི་བ་ནོར་ན་ཁྱད་ཡོད་མ་རེད། ང་ཚོ་འདི་འདྲའི་ཅིག་གི་གོ་སྐབས་བཟང་པོ་རེད་བ། དངོས་གནས་ད་སྤྱི་ཡོངས་ཀྱི་ངས་ད་གིན་ཞུ་ཡས་དྲན་པ་བརྗེད་ཤག་ང་རང་ཚོ་གི་བཙུན་མའི་སྡེ་ནང་ལོགས་ལ་དངོས་གནས་སློབ་སྦྱོང་མཐར་ཕྱིན་མཁན་མང་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ལ་ཅིག་སྐྱེས་པ་ཕ་དང་སྐྱེས་པ་མ། ཨ་ནི་གྲྭ་པ་རབ་བྱུང་དང་རབ་བྱུང་མ་ཡི་ཁྱད་པར་འདི་ག་རེ་ཡོང་གི་རེད་ཟེར། ཏོག་ཙམ་ཕྱི་ལ་སྟོན་ཡས་ལ་འཚེར་སྣང་ཡོད་བསྡད་པ། ཨ་ནི་ཅིག་གསུང་དགོས་བསམ་ན་ཡང་ཏོག་ཙམ་འཚེར་སྣང་ཡོད་བསྡད་པ་འདི་འདྲ་ལྷག་བསྡད་པ་མང་པོ་ཞེ་པོ་ཡོད་རེད། ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་ཚང་མས་ཀྱི་ཧ་རུ་བུ་རུ་བྱེད་ཡས་དང་། ཨ་ནི་མི་མང་དེ་ཚོ་རྣམ་པ་ཚོ་ཡིན་པ་ཡིན་ན་བཙུན་མ་ལབ་མཁན་དེ་ག་གེ་མ་ཤེས་མཁན་འདི་འདྲའི་ཅིག་གི་ད་དགོངས་པ་ད་འཁོར་གྱི་མ་རེད་དེ། འདི་འདྲའི་འཁོར་གྱི་ཡོད་པ་ཡིན་ན། འདི་འཁོར་མ་ཡོང་ཡས་ཀྱི་དགོངས་པ་བཞེས་དེ་དཔེ་གལ་ཆེན་པོ་རེད། ཉམས་ལེན་གནང་མཁན་ཁག་དེ་ཡོད་རེད། སློབ་དཔོན་མ་མཁན་པོ་མ་དགེ་བཤེས་མ་ཐོན་མཁན་ད་གིན་ཞུས་པ་ནང་བཞིན་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དགེ་བཤེས་མ་ཐོན་མཁན་མཁན་མོ་ཆགས་མཁན་སློབ་དཔོན་ཆགས་མཁན་ཡོད་རེད་བ། མང་པོ་ཞེ་པོ་ཡོད་རེད། ཁོང་རྣམ་པ་ཚོ་དངོས་གནས་ལོ་དང་ལོ་བསྟུད་ནས་ སྐུ་ལས་བསྐྱོན་ནས་སློབ་སྦྱོང་མཐར་ཕྱིན་པ་རེད་མ་གཏོགས། ད་ག་ཟེ་གི་ལུས་ལ་གྲྭ་ཆས་མཆོད་ནས་བཞུགས་པ་ཙམ་གྱིས་དེ་འདྲ་ཅིག་མ་རེད། དེ་ཡིན་ཙང་ང་ཚོ་ཚང་མས་ཀྱི་ཅིག་ང་ཚོ་ཅིག་ཕོ་མོ་འདྲ་མཉམ་ཟེར་ནས་ཅིག་ང་ཚོ་ནམ་རྒྱུན་གསུང་བསྡད་ཀྱི་ཡོད་རེད་བ། ཕོ་མོ་འདྲ་མཉམ་ལབ་ཡ་དེ་ཁོ་ཅིག་ཟ་ས་འཐུང་ས་ལ་ཧམ་པ་བྱས་ནས་འགྲོ་ཤོག་ཟེར་ནས་གསུང་གི་ཡོད་མ་རེད། རེད་བ། ཚང་མ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་བསྡད་པ། ཚང་མ་གིས་བྱས་པ་ཡིན་ན་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་པ་ཡིན་ཙང་ཕོ་མོ་འདྲ་མཉམ་ཟེར་ནས་གསུང་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་སོ་སོ་ལ་ཁེ་བཟང་རག་ས་ལ་ཕོ་མོ་འདྲ་མཉམ་བྱས། ཨ་ནི་གྱོང་རག་ས་ལ་ཕོ་མོ་འདྲ་མཉམ་མ་རེད་ཟེར་ནས་འདི་འདྲའི་ཅིག་མིན་པ་བྱས། ཨོ་འདི་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། རྣམ་པ་ཚོ་དྲི་བ་ག་རེ་ཡོད་པ་ནོར་ན་འཚེར་སྣང་གནང་བ་མ་རེད། འདི་ནོར་ན་ནོར་འོས་པ་འདི་རེད། རེད་བ། ནོར་བ་འདི་ཨ་ནི་བཟོ་བཅོས་བཏང་ཡ་ཡོད་རེད་བ། ཨ་ནི་མ་ནོར་བ་འདི་བཟོ་བཅོས་བཏང་ཡ་ཡོད་མ་རེད། རེད་བ། ཁོ་ག་དུས་ཡིན་ན་བསྡད་བསྡད་པ་ཆགས་འགྲོ་གི་རེད། དེ་ཡིན་ཙང་ཨ་ནི་དྲི་བ་ག་རེ་ཡོད་པ་ཡིན་རྣམ་པ་ཚོ་འཛེམ་ཟོན་མེད་པའི་ཐོག་ནས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡ་ལྷན་རྒྱས་རྣམ་པ་ཚོ་དྲི་བ་གནང་རོགས་གནང་། ཐད་གཏོང་ཐོག་ལ་གནང་མཁན་ཡོད་པ་ཡིན་བྲིས་ནས་གནང་རོགས་གནང་། ངས་དེ་ནས་མར་ཅིག་ཀློག་ཐུབ་པའི་གི་འབད་བརྩོན་ཞུ་གི་ཡིན། ཡ་ལྷན་རྒྱས་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། ཡ་ཨ་མ་བློ་བཟང་ཆོས་སྒྲོན་ལགས། ས་གནས་མི་ནི་སོ་ཊ་ནས་རེད་ད། ས་གནས་མི་ནི་སོ་ཊ་ནས་ད། བསོད་ནམས་ཆོས་སྒྲོན། ངས་བློ་བཟང་ཆོས་སྒྲོན་མ་རེད། ད་བློ་བཟང་ཆོས་སྒྲོན་རང་ཞུས་བཞག་གི་ཡིན་དེ་རིང་ང་ད། མིང་གི་ལ་མིང་ས་ད། བློ་བཟང་པོ་ཡོད་ཀྱི་ཆེད་དུ་ད་བློ་བཟང་ཆོས་སྒྲོན་ཞུས་བཞག་པ་རེད་ད། ཨ་ལེ་དེ་དཔེ་ཡག་པོ་རེད། བློ་བཟང་། ཨོ་ད་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དྲི་བ་ཟེར་ནས་དྲི་བ་ད་མེད། ང་ད་ལྟ་ང་ཚོ་ད་ལྟ་ཁ་འདོན་རྩ་བའི་ཁ་དང་པོ་ནས་ཁ་འདོན་བྱེད་དུས་ཙམ་ནས་རེད་བ། ཨ་ནི་ད་དེ་ལ་དམ་པ་གསུམ་གྱི་སྒོ་ནས་ཨ་ནི་ཆོས་བྱེད་དགོས་རེད་ཅེས་གསུངས་པ་དེ། དམ་པ་གསུམ་དེ་ནི་ང་རོབ་རོབ་ཅིག་ཏིས་ཏིས་དྲན་པ་ཏིས་ཏིས་གསལ་པོ་འདུག་ར། ཡིན་ནའི་དེ་བསྐྱར་དུ་གསལ་པོ་ཅིག་བྱུང་ན་ཨ་ནི་དམངས་ལ་ཡང་ཕན་པོ་ཡོང་ཡ་ཆེད་དུ་མཁྱེན་ཡ་ཅིག་ཆེད་དུ་ཨ་ནི་ཅིག་བསྐྱར་དུ་འགྲེལ་བཤད་ཅིག་གནང་རོགས་གནང་ཞེས་ཐུགས་རྗེ་ཆེ། ལགས་སོ་རེད། ད་འདི་དྲི་བ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་རེད། ད་གིན་ངེད་ཀྱིས་འདི་སྐད་ཆ་འདི་གླེང་ནས་ཡིན་ནོ། སྤྱིར་བཏང་ང་ཚོ་ཆོས་དགེ་བ་ག་རེ་བསྒྲུབ་ན་ཡང་ཆོས་ལྡན་གྱི་དཔེར་ན་དེ་རིང་འདྲ་བོ་ང་ཚོ་ད་བགྲོ་གླེང་གི་ད་ཆུ་ཚོད་1-2་ནང་ལོགས་མཉམ་ཞུགས་བྱས་ན་ཡང་དེ་ང་ཚོ་དགེ་བ་རེད། དགེ་བ་མཆོག་ཏུ་གྱུར་པ་དཔག་ཏུ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ད་ག་སེ་མི་ག་འདྲས་བཤད་ཀྱི་འདུག་ག་འདྲས་རེད་ཤག་དེ་ཙམ་མ་ཡིན་པ་ཅིག་ང་ཚོ་ཆོས་དགེ་བ་རླབས་པོ་ཆེ་སངས་རྒྱས་ཀྱི་གསུང་ལ་ང་ཚོ་གིས་ད་འདི་ལ་བགྲོ་གླེང་གནང་བསམ་ཤེས་གནང་དེ་འདྲ་གནང་གི་ཡོད་པ་ཅིག་གི་ཆོས་དགེ་བ་ད་དེ་དང་དེ་ནང་བཞིན་དེ་མཚོན་དཔེ་ཅིག་རེད་རོ། ག་རེ་གནང་ན་ཡང་ང་ཚོ་དམ་པ་གསུམ་གྱི་རྩིས་ཟིན་དགོས། དེ་འདྲས་ཀྱི་དམ་པ་གསུམ་གྱི་རྩིས་ཟིན་ན། དམ་པ་གསུམ་གྱི་རྩིས་མ་ཟིན་ན་དགེ་བ་མ་ཆགས་ཡ། དམ་པ་གསུམ་གྱི་རྩིས་ཟིན་ན་དགེ་བ་ཆགས་དེ་མ་རེད། དེ་ཡིན་ན་ཡང་ཁོ་རླབས་པོ་ཆེ་ལ་ཁྱད་པར་ཡོད་རེད་རོ། བྱས་ཙང་དེ་འདྲས་ཀྱི་རླབས་པོ་ཆེ་ཁྱད་པར་ཡོད་པ་ཡིན་ཙང་ང་ཚོ་ད་ཅིག་དུས་ཚོད་ཉུང་ཉུང་ཅིག་ཆོས་དགེ་བ་ཉུང་ཉུང་ཙམ་ལས་མ་བྱས་ན་ཡང་ཐབས་ཤེས་ཁྱད་པར་ཅན་གྱི་རྩིས་ཟིན་ན་དེ་དཔེ་རླབས་པོ་ཆེ་རྒྱ་ཆེན་པོ་ཕན་ཐོགས་ཆེན་པོ། དེ་འདྲ་ཡིན་པ་ཡིན་ཙང་དམ་པ་གསུམ་གྱི་རྩིས་ཟིན་ན་ང་ཚོ་གི་ཆོས་དགེ་བ་ཉུང་ཉུང་ཙམ་ལས་བྱེད་མ་ཐུབ་ན་ཡང་དེ་ལ་དཔེ་རྒྱ་ཆེན་པོ་རླབས་པོ་ཆེན་པོ་ཡོད་པ་ཡིན་ཙང་དམ་པ་གསུམ་གྱི་རྩིས་ཟིན་དགོས་རེད། དེ་ཅིག་ཉམས་ལེན་ཐབས་ཤེས་ཅན་གྱི་ཉམས་ལེན་ཅིག་ཆགས་བསྡད་ཡོད། ད་དམ་པ་གསུམ་ཟེར་དུས་ད་དང་པོ་དེ་ད་ང་ཚོ་ག་དུས་ཡིན་ནའི་ད་ངས་ཞུ་ཡིན་པ། ང་ཚོ་གི་ག་རེ་ཆོས་དགེ་བ་བསྒྲུབ་ན་ཡང་ཆོ་ག་ལ་སོགས་པ་འདོན་ན་ཡང་དང་པོ་སྐྱབས་འགྲོ་སེམས་བསྐྱེད། བྱས་ཙང་འདི་ལ་འདི་འདོན་པ་འདི་ལ་ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གྱི་ཡོད་རེད། རོ། ཀུན་སློང་འདི་དང་པོ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་ཨ་ནི་མཇུག་ཐོག་འདི་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ད་ལྟ་དཔེར་ན་ད་ལྟ་གི་ཚད་མེད་བཞི་སྒོམ་ཡ། རོ། དེ་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཕན་པ་སྒྲུབ་པའི་གི་ཨ་ནི་ཀུན་སློང་བཟང་པོ་ཅིག་འཁྱེར་ཅིག་འདི་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་གཉིས་པ་དེ་དངོས་གཞི། ད་དངོས་གཞི་དམིགས་པ་མེད་པ་ཟེར་གི། ད་དེ་དངོས་གཞི་དེ་ག་རེ་ཡིན་ན་ཡོང་ཆོག་གི་རེད་ལ། ང་ཚོ་ད་ཆོ་ག་ལ་སོགས་པ་དེ་ན་ཆོ་ག་དགོས་ཡིན་ན་དཔེར་ན་དེ་རིང་ང་ཚོ་བགྲོ་གླེང་གི་ཨ་ནི་རིམ་པའི་ནང་ལ་ཡང་བགྲོ་གླེང་གི་ཨ་ནི་ཅིག་སྐབས་དང་ད་གང་ལྟར་ག་རེ་ཡིན་ན་ཡང་ཆོས་དགེ་བ་ག་རེ་རེད་མ། དཔེར་ན་མ་ཎི་འདྲ་བོ་ཅིག་འདོན་ན་ཡང་ཨ་ནི་མ་ཎི་གསོག་སྦྱོང་བྱས་ལ་སོགས་པ་ད་སྐོར་ར་ཡིན་ན་ཡང་སྐོར་ར་བསྐོར་གང་ལྟར་ག་རེ་ཡིན་ན་ཡོང་ཆོག་པ་རེད་བ། བྱས་ཙང་འདི་ལ་དངོས་གཞི་དམིགས་པ་མེད་པ་ཟེར། དངོས་གཞི་གི་ད་བྱ་བ་ག་རེ་བསྒྲུབ་ན་ཡང་འདི་དེ་ཨ་ནི་ང་རང་ཚོ་ད་ག་ལ་བ་ད་ཅིག་དམིགས་པ་མེད་པའི་ད་དེ་ད་བདེན་རྫུན་སྟོང་ཉིད་ཉམས་ལེན་གྱི་ད་ཏོག་སྐད་ཆ་ཐོས་ས་ནས་ཆགས་འགྲོ་ཡོད། གང་ལྟར་དམིགས་པ་མེད་པ་ཟེར་ཞིང་། ཐ་མ་འདི་ལ་མཇུག་བསྔོ་བ་དམ་པ་ཟེར་གྱི་རེད། དགེ་བ་ག་རེ་ད་ག་རེ་བསྒྲུབ་ན་ཡང་ང་ཚོ་གི་བསྔོ་བ་གི་རྩིས་ཟིན་དགོས་ཏེ། བྱས་ཙང་བསྔོ་བ་གི་རྩིས་ཟིན་ཐུབ་ན་འདི་ལ་ཡང་ད་གིན་ཞུས་པ་ནང་བཞིན་བྱས་ནས་ཡང་དགེ་བ་ཁྱད་པར་ཅན་ཐབས་ཤེས་ཁྱད་པར་ཅན་གྱི་དམིགས་བསལ་གྱི་ཉམས་ལེན་ཆགས་འགྲོ་བ་ཡིན་ཙང་ང་ཚོ་ལ་རྒྱུ་བསོད་ནམས་བསགས་ཡ་ལ་ཨ་ནི་ཅིག་ག་ལ་བ་ད་ཡང་དགེ་བ་རླབས་པོ་ཆེ་ཅིག་རོ། ད་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་འདི་འདྲ་བ་དང་པོ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་པ་མེད་པ། མཇུག་བསྔོ་བ་དམ་པ་ཟེར་ནས། འོ་ད་འདི་གསུམ་གནང་ན་དགེ་བ་སྐར་མ་གཅིག་ལས་མ་འགྲུབ་ནས་ཁྱད་ཡོད་མ་རེད་རོ། ཡིན་ན་ཡང་འདི་འདྲའི་གི་རྩིས་ཟིན་ཐུབ་ན་འདི་གི་ཅིག་ག་ལ་ཅིག་དགེ་བའམ་བསོད་ནམས་འདི་ལ་ཅིག་ཚད་མེད་པ་དཔག་ཏུ་མེད་པ་འདི་འདྲའི་ཅིག་ཐོབ་ཀྱི་ཡོད་པ་ཡིན་ཙང་ཐབས་ཤེས་ཁྱད་པར་ཅན་གྱི་ཉམས་ལེན་ཅིག་ཆགས་འདུག། བྱས་ཙང་ང་ཚོ་སུ་དང་སུ་ཡིན་ན་ཡང་དེ་འདྲའི་གནང་ཐུབ་ན་དཔེ་ད་ག་ལ་བ་ཅིག་ཕན་ཐོགས་ཆེན་པོ། ཁྱད་པར་ཆེན་པོ་དེ་ཟེར་བ་མ་རེད། ཁེ་ཕན་ཆེན་པོ་ཟེར་བ་རེད་བ། ད་དེ་འདྲ་ཞིག་ཡོད་ས་རེད། ཨོ་ལགས་སེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཐུགས་རྗེ། ད་ལྟ་དེ་དངོས་སུ་མཉམ་ཞུགས་གནང་མཁན་དྲི་བ་ཡོད་པ་ཡིན་ན་ཕྱག་བརྐྱང་རོགས། དེ་མེད་ན་ང་ཚོ་དེ་ཐད་གཏོང་ཐོག་ལ་དྲི་བ་གཉིས་ཙམ་འདུག་རྣམ་པ་ཚོ་དྲི་བ་འདུག་ཨེ། ཡ་ཐད་གཏོང་ཐོག་ལ་དྲི་བ་མེད་པ་ཡིན་ན། འདི་ང་ཚོ་ཆོས་གྲོགས་ལྷ་མོ་ཚེ་རིང་གུ་རུང་ནས་སློབ་དཔོན་དཀོན་མཆོག་དབང་ཕྱུག་མཆོག་ལ་ད་ལྟ་དྲི་བ་འདི་རེད་ཤག་དགའ་བ་ཚད་མེད་སྐྱེ་ཡས་ཀྱི་ཆེད་དུ་དང་པོ་གང་བྱེད་དགོས་སམ་གསུང་གི་འདུག་ད་དགའ་བ་ཚད་མེད་སྐྱེ་ཡས་ཆེད་དུ་ད་གོང་དུ་ད་གིན་ཞུས་པ་ནང་བཞིན་རེད། ད་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་དམིགས་ཡ་དེ་རེད། དེ་མིན་ཉེ་རིང་ཆགས་སྡང་ཐོག་ནས་ཀྱི་ཉེ་རིང་ཆགས་སྡང་དང་འབྲེལ་བའི་གི་དགའ་བ་དེ་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ད་འདི་ངས་ད་གིན་དགའ་བ་ཚད་མེད་མ་རེད་ཞུས་ཡིན་པ། སྤྱིར་བཏང་དགའ་བ་སྐྱེ་གི་ཡོད། ང་ཚོ་སུ་དང་ང་དང་ང་ཡི་ང་ཚོ་གི་གཉེན་དང་སོ་སོ་དགའ་ས་ཉེ་ས་ལ་ཡག་པོ་བྱུང་ན་དགའ་བ་སྐྱེ་གི་རེད། སོ་སོ་ལ་ཡ་སོ་སོ་ལ་འདོད་པ་ནང་བཞིན་བསམ་པ་ཅིག་བསམ་དོན་ཅིག་འགྲུབ་ན་དགའ་བ་སྐྱེ་གི་འདུག་བ། དེ་ད་དེ་ཡོད་ག་རེད། ཡིན་ན་ད་ལྟ་དགའ་བ་ཚད་མེད་འདི་ཟེར་གི་ཡོད་མ་རེད། བྱས་ཙང་དགའ་བ་ཚད་མེད་སྐྱེ་བར་བྱ་ལ་འདིའི་ཉེ་རིང་ཆགས་སྡང་འདི་གནས་སྐབས་ཅིག་ང་ཚོ་བཞག་དགོས་ཀྱི་ཡོད་རེད། འདི་ངའི་གཅིག་རེད། འདི་ཕར་རེད། འདི་ང་མ་དགའ་ས་རེད། འདི་ངའི་དགྲ་བོ་རེད། འདི་ད་ཅིག་བྱུང་ན་བྱུང་མ་བྱུང་བ་དེ་འདྲའི་གི་བློ་འདི་ང་ཚོ་གནས་སྐབས་བྷ་ལའིན་ཌི་ཨིན་ཇི་ཐོག་ནས་གང་ཡང་དེ་འདྲའི་གི་བྱེད་ཀྱི་ཡོད་མ་རེད། ང་ཚོ་འདི་ཡོང་གི་ཡོད་རེད། ད་ང་ཚོ་འདི་མི་ཤེས་པའི་དབང་གིས་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་མི་ཤེས་པ་ཡིན་པ་འདི་ནོར་བ་ཡིན་པ་ང་ཚོ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་སུ་དང་སུ་ཡིན་ན་ཡང་ཕ་མ་བྱེད་པ་ཤ་སྟག་རེད་འདུག་ཨ། ཚེ་འདི་ལ་ཕ་མ་བྱེད་དགོས་ངེས་པ་མེད་རེད་བ། ཚེ་རབས་ཚེ་རབས་མང་པོ་ཅིག་བྱས་བསགས་པ་ཡིན་པ་ཡིན་ཙང་དེ་མ་ཟད་བདེ་བ་དོན་དུ་གཉེར་བ་ཡིན་པ་གཅིག་པ་རེད་འདུག་ཨ་ཟེར་ཀུན་སློང་དྲག་པོ་ཅིག་སླེབས་ཚར་དུས་ཙམ་པ་དེ་ཉེ་རིང་ཆགས་སྡང་ང་ཚོ་མ་བྱེད་པའི་སྟེང་དུ་ཨ་ནི་ཅིག་ཡག་པོ་ཅིག་ད་དེ་འདྲའི་གི་ཉེ་རིང་ཆགས་སྡང་མེད་པའི་གི་སེམས་ཅན་འདི་ལ་ནི་ཡག་པོ་བྱུང་ཡོང་འདུག་ཨ་ནི་སྐྱིད་པོ་ཅིག་བྱུང་ཡོང་འདུག་ཨ་ཟེར་འདི་སྐྱིད་པོ་འདི་ཡང་ཅིག་ངེས་པ་གང་ཡོད་མ་རེད་བ། དེ་རིང་བྱུང་ན་སང་ཉིན་མེད་བསྡད་པ་ཡིན་པ་ཡིན་ཙང་ད་འདི་སྐྱིད་པ་འདི་རྟག་པར་ཡོང་བ་ཤོག་ཅིག་ག་དུས་ཡང་མ་བྲལ་བ་ཡོང་བ་ཤོག་ཅིག་ཟེར་ནས་ཨ་ནི་ཚོས་སོ་སོ་གི་ཉམས་ལེན་འདི་ཐོག་ཏུ་འབད་ཡོང་དུས་རང་བཞིན་གྱིས་སོ་སོའི་སྒང་དེ་སྒང་ལ་དགའ་བ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཉེ་རིང་ཆགས་སྡང་དང་བྲལ་བའི་ཐོག་ནས་སེམས་ཅན་ལ་དམིགས་བྱས་ཨ་ནི་དགའ་བ་སྐྱེ་དེ་རེད་ཞུ། ཨོ་ལགས་སེ། ཐུགས་རྗེ་གནང་། ཨ་ནི་ད་དེ་དངོས་སུ་ཛུམ་ཐོག་ལ་མཉམ་ཞུགས་གནང་མཁན་དྲི་བ་ཕལ་ཆེར་མེད་པ་འདྲ། དེ་ནང་ལ་ད་དུང་དྲི་བ་གཉིས་འདུག་གཉིས་ཀ་ཕུལ་ཆོག་པ་ཅིག་གཉིས་ཀ་གལ་ཆེན་པོ་ཞིག་འདུག་ཨ་ནི་དྲི་བ་གཉིས་པ་དེ་ལ་ཆོས་གྲོགས་ཡེ་ཤེས་ཉི་མ་ལགས། རབ་བྱུང་མ་དང་རབ་བྱུང་ཕ་ད་གྲྭ་པ་དང་ཨ་ནི་ཡིན་པ་གང་ཞིག་ལ་སྡོམ་ཁྲིམས་གཙང་མ་མ་སྲུང་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་སྐྱོན་ཇི་ཙམ་ཡོང་གི་ཡོད་དམ་ཟེར་ནས། འོ་འདི་འདྲས་ཅིག་རེད་ཤག་སྤྱིར་བཏང་དྲི་བ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་གནས་སྐབས་བརྗོད་བྱ་དང་མཐུན་པའི་གི་ཡང་དྲི་བ་གནང་ན་དཔེ་ཡག་པོ་འདུག་ཅེས་ཞུ་ཡ་ཡིན་རོ། སྤྱིར་བཏང་ད་མི་རང་དབང་རེད། དྲི་བ་གང་དང་གང་དྲིས་ཆོག་གི་ཡོད་རེད་དེ། ཡིན་ན་ཡང་དེ་རིང་གི་བརྗོད་བྱ་འདི་ང་ཚོ་ད་ཚད་མེད་བཞི་སྐོར་ཡིན་ཟེར་ནས། ཚད་མེད་བཞི་ནང་ནས་དཔེར་ན་ང་འདྲ་བོ་ལ་ཡིན་ན་ད་ལྟ་དགའ་བའི་ཚད་མེད་ཀྱི་ད་ཅིག་ཁ་ལོ་བརྗོད་གཞི་འདི་འདྲ་བབས་ཡོད་རེད། བྱས་ཙང་དེ་དང་མཐུན་པའི་གི་དྲི་བ་གནང་ན་དཔེ་ཡག་པོ་རེད་དྲན་གྱི་འདུག་དེ་ཡིན་ན་ཡང་ད་དྲི་བ་གནང་ཚར་བ་ཡིན་པ་ཡིན་ཙང་འདི་ལ་ལན་ད་ང་རང་གི་ངོས་ནས་དགག་བྱ་འདྲ་བོ་ཅིག་བརྒྱབ་ན་ད་འདི་ད་ཡོད་ད་ཡོད། དཔེར་ན་ང་ཚོ་རབ་བྱུང་ཕོ་མོ་ཟེར་དེ་ཅིག་འདུལ་ཁྲིམས་སྟེང་ལ་མ་གཏོགས་པའི་གི་ང་ཚོ་གི་གྲྭ་ཤག་ནམ་འདི་སངས་རྒྱས་ཀྱི་ན་བཟའ་ཅིག་མཆོད་པ་ཙམ་གྱིས་རབ་འདི་ཆགས་ཀྱི་ཡོད་མ་རེད། ང་ཚོ་གི་ད་གཙོ་བོ་གཞི་བཟུང་དེ་ང་རང་ཚོ་ད་ཅིག་སྤྱིར་བཏང་དེ་ཉམས་ལེན་མང་པོ་ཡོད་རེད། ད་ཡིན་ནའི་ཉམས་ལེན་གྱི་གཞི་རྩ་ཅིག་ཚུལ་ཁྲིམས་འདི། ཚུལ་ཁྲིམས་འདི་ང་ཚོས་ད་ཁྲིམས་ལས་རྒྱུད་དམ་པ་གི་ས་བཞིན་དུ་ཟེར་ནས་ནམ་རྒྱུན་ནས་ང་རང་ཚོ་ནམ་རྒྱུན་ས་ནང་བཞིན་བྱས་ནས་ས་ཡི་སྟེང་དུ་ང་རང་ཚོ་ད་དངོས་པོ་གང་དང་གང་ཡིན་ན་ཡང་དེ་གནས་ཀྱི་ཡོད་པ་ནང་བཞིན་ང་རང་ཚོ་གི་ཅིག་རབ་བྱུང་ཕོ་མོ་སུ་དང་སུ་ཡིན་ན་ཡང་འདྲ་རེད་བ། ཨ་ནི་ཚུལ་ཁྲིམས་ཀྱི་སྟེང་ནས་གཞི་རྩ་འདིའི་སྟེང་ནས་རང་ཨ་ནི་ཉམས་ལེན་གཞན་དག་འདི་ཚོ་ཨ་ནི་གནང་དགོས་ཀྱི་ཡོད་པ་ཡིན་པ་ཡིན་ཙང་ཨ་ནི་དང་པོ་ཚུལ་ཁྲིམས་ཁོ་རང་ཨ་ནི་ང་རང་ཚོ་ཏག་ཏག་ཅིག་མ་བསྡད་ན་ཨ་ནི་དེ་རྗེས་ཨ་ནི་རྒྱལ་བ་རྗེས་ཀྱི་ཨ་ནི་སངས་རྒྱས་བསྟན་པ་ལ་ད་གནོད་ཡིན་པ་དེ་ཤེས་མ་དགོས་པ་འདྲ་བོ་ཞིག་རེད་ཞེས་ཞུ་ཡ་ཡིན། Mute off the mute རེད་ཤག་དགེ་བཤེས་ལགས། ཨོ་ལགས་སེ། ད་ལྟ་དྲི་བ་གསུམ་པ་འདི་ད་ལྟ་ཆོས་གྲོགས་བཀྲ་ཤིས་དོན་གྲུབ་ལགས་ནས་རེད་ཤག་དངོས་གཞིའི་དམིགས་མེད་དམ་པ་ཟེར་དུས་གང་གོ་དགོས་སམ། གསལ་ཁ་གནང་རོགས་གནང་ཟེར་ནས་སློབ་དཔོན་ལགས། ལགས་སོ། ད་དམིགས་མེད་དམ་པ་ཟེར་དུས་སྤྱིར་བཏང་ང་ཚོ་དམིགས་པ་མེད་པ་ཟེར་དུས་ད་དེ་ང་ཚོ་ད་ཉམས་ལེན་གྱི་ནང་ནས་སྟོང་ཉིད་ཀྱི་ཉམས་ལེན་ཟེར་དགོས་མ་རེད་པས། ད་སྤྱིར་བཏང་ད་སྤྱིར་བཏང་རང་ཚོ་ཡང་ཅིག་ཆོས་ཉམས་ལེན་སློབ་སྦྱོང་མང་པོ་ཅིག་གནང་ཡོད་ཚུལ་ཕལ་ཆེར་ཁ་ཤས་གོ་རྟོགས་ཁག་པོ་རེད། ཡིན་ན་ཡང་ཡང་རྩ་ནས་དེ་འདྲས་ཞིག་མ་གནང་ན་གོ་རྟོགས་ཁག་པོ་ཡོད། སྤྱིར་བཏང་ང་རང་ཚོ་དེ་ད་ཅིག་ག་ལ་བ་ད་ཅིག་བདེན་པ་ལ་བདེན་པ་གཉིས་ཟེར་ནས་ང་རང་ཚོ་ད་ཀུན་རྫོབ་བདེན་པ་དོན་དམ་བདེན་པ་གང་ལྟར་ང་རང་ཚོ་ད་ཅིག་སྟོང་ཉིད་ཀྱི་སྐོར་གྱི་ཞིག་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་གི་ད་ཆོས་ཀྱི་ད་ལྟ་གི་ད་ང་རང་ཚོ་གི་ད་ཅིག་ག་ལ་བ་ད་ག་རེ་གནང་བསྡད་ན་ཡང་ང་རང་ཚོ་གི་ད་ཡོད་ཤག་ཤག་འདྲ་བོ་ཅིག་ང་ཚོ་གི་ད་མི་ཤེས་པའི་རྨོངས་པའི་དབང་གིས་ང་རང་ཚོ་གི་འཛིན་བསྡད་རེད་ཞེན་བསྡད་རེད་མ་གཏོགས་དོན་དངོས་པོའི་ཐད་དུ་མེད་པ་ཅིག་རེད་འདུག་བྱས་ཙང་ད་དེ་འདྲས་ཡིན་པ་ཡིན་ཙང་ད་ལྟ་གི་ད་དངོས་གཞི་དམིགས་མེད་དམ་པ་ཟེར་དུས་ཙམ་པ་ལ་ཁོ་དོན་དམ་བདེན་པ་དངོས་ཡོད་དོན་དང་ཚུལ་མཐུན་པའི་གི་ཐོག་ནས་ཨ་ནི་ཉམས་སུ་བླང་ཡ་དེ། འོ་ད་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཕལ་ཆེར་ཨ་ནི་ད་གཞུང་སྦྱང་བ་པོ་ད་མ་གཏོགས་པའི་གི་སྤྱི་བཏང་འདི་ད་ང་ཚོ་ད་གང་ལྟར་ནམ་རྒྱུན་ནས་ང་རང་ཚོ་ད་སྟོང་ཉིད་ཀྱི་ཉམས་ལེན་ཐོག་ནས་སླེབས་བསྡད་ཡོད་རེད་རོ། དམིགས་པ་མེད་པ་ཟེར་གྱི་འདུག་ད་ལྟ་ང་རང་ཚོ་གི་དཔེར་ན་བསོད་ནམས་ལ་ཡིན་ན་ཡང་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཟེར་གཉིས་ཡོད་རེད་བ། ང་ཚོ་ཚོགས་བསགས་ཡ་དེ་ལ་ཡང་རོ། བྱས་ཙང་ད་ཡེ་ཤེས་ཀྱི་ཚོགས་དེ་ད་ང་ཚོ་དམིགས་མེད་ཀྱི་ད་ཉམས་ལེན་དེ་ཆགས་བསྡད་ཀྱི་རེད། དམིགས་པ་མེད་པའི་ང་རང་ཚོ་དེ་ལ་བསོད་ནམས་ཀྱི་ཚོགས་དེ་ད་ལྟ་ང་རང་ཚོ་སྦྱིན་པ་བཏང་ཡ་ལ་སོགས་པ་ད་ང་རང་ཚོ་གི་ད་ཅིག་ག་ལ་བ་ད་ཅིག་ད་སྦྱིན་པ་བཏང་ས་ཡུལ་ཡང་ཡོད་པ་ཅིག་སྦྱིན་པའི་དངོས་པོ་ཡང་ཡོད་པ་ལ་སོགས་པ་གང་ལྟར་ད་དེ་འདྲའི་བྱས་ནས་ང་རང་ཚོ་གི་ད་ཅིག་ཉམས་ལེན་གྱི་རིམ་པ་དེ་ལ་ཡང་ད་ཡེ་ཤེས་ཀྱི་ཚོགས་བསགས་སྟངས་གཅིག་དང་བསོད་ནམས་ཀྱི་ཚོགས་བསགས་སྟངས་གཉིས་ཡོད་པ་ཡིན་ཙང་དེའི་ནང་ནས་ད་ཡེ་ཤེས་ཀྱི་ཚོགས་བསགས་སྟངས་ཀྱི་ཉམས་ལེན་ཅིག་རིམ་པ་ཅིག་རེད་བ། བྱས་ཙང་སྟོང་ཉིད་ཀྱི་ད་རྩིས་ཟིན་པའི་ཐོག་ནས་རོ། སྟོང་ཉིད་གཙོ་བོ་རྩིས་ཟིན་པའི་ཐོག་ནས་ཉམས་སུ་བླང་གི་ཉམས་སུ་བླང་དམིགས་མེད་དག་པ་ཟེར་ད་དམིགས་པ་མེད་པ་ཟེར་ད་དེ་དུས་ཙམ་པ་ལ་ཅིག་ག་རེ་དམིགས་པའི་ཡུལ་ཡིན་ན་ཡང་འདྲ། སོ་སོ་དམིགས་མཁན་གྱི་གང་ཟག་ཡིན་ན་ཡང་འདྲ། ཅིག་དམིགས་བྱ་ག་རེ་ཡིན་ན་ཡང་དེ་གང་ཡང་མེད་པའི་སྟོང་ཉིད་ཀྱི་རྩིས་ཟིན་པའི་ཐོག་ནས་ད་དེ་ཡིན་ན་ཡང་ད་དེ་ད་སོ་སོ་སྐྱེ་བོ་ཐ་མལ་པ་ཅིག་སློབ་སྦྱོང་ཞེ་དྲག་གནང་མེད་ན་དེ་ཡང་གོ་ཁག་པོ་འགྲོ་ཞིག་རེད་མ་གཏོགས་ཡང་སློབ་སྦྱོང་གནང་ཚར་ན་ནི་ཡང་མཁྱེན་གྱི་རེད་རོ། གང་ལྟར་ད་ཅིག་དམིགས་མེད་ཡེ་ཤེས་ཀྱི་རྩིས་ཟིན་པའི་ཐོག་ནས་སྟོང་ཉིད་ཀྱི་རྩིས་ཟིན་པའི་ཐོག་ནས་ཨ་ནི་ཅིག་ཉམས་ལེན་གནང་ཡ་དེ་ལ་ཟེར་གྱི་ཡོད་རེད་ལ། ལགས་སེ་ཐུགས་རྗེ་གནང་། ད་འདི་བ་འདི་ལ་བྱམས་པ་བློ་ལྡན་ལགས་ཀྱིས་དྲི་བ་ཅིག་གནང་ཤག་དེ་དྲི་བ་དེ་གཅིག་པ་རེད་ཤག་ད་ལྟ་སློབ་དཔོན་ལགས་མཆོག་ནས་ད་གསུང་ལན་བསྐྱོན་ཚར་བ་ཡིན་ཙང་འདི་ནང་ལ་མ་འཐུས་པ་མི་འདུག་དེ་ནས་ད་ལྟ་ཆོས་གྲོགས་བློ་མཐུན་ལགས་ནས་དགའ་བ་ཚད་མེད་ཀྱི་ཚད་ཞིག་བཞག་གསུངས་ཤག་རེད་བ། འདི་རྗེས་ལ་ང་ཚོ་དུས་ཚོད་ཕལ་ཆེར་སྐར་མ་10་15་ཐོད་པ་ཕལ་ཆེར་ཐོན་ས་རེད། རྗེས་ལ་སློབ་དཔོན་ལགས་མཆོག་ལ་དྲི་བ་ཕུལ་ཆོག་པ་བྱེད། ད་ལྟ་ང་ཚོ་ལས་རིམ་གཞི་བཞག་བྱས་པ་ཡིན་པ་ཡིན་ན་ད་ང་ཚོ་གསུང་བཤད།